རྣམ་པ་ཚོ་སྐུ་ཁམས་བཟང་། བོད་ཀྱི་བརྙན་འཕྲིན་གྱི་ཉིན་རེའི་བོད་སྐད་གསར་འགྱུར་གྱི་ལས་རིམ་དེ་འགོ་འཛུགས་ཞུ་གི་ཡིན། ད་རིང་ནི་བོད་རྒྱལ་ལོ་2151 རབ་གནས་ཤིང་འབྲུག་ལོའི་བོད་ཟླ་8པ་ཁྲུམས་སྟོད་ཟླ་བའི་ཚེས་པ་6དང་ཕྱི་ལོ་2024ལོའི་ཟླ་བ་10པའི་ཚེས་8རེས་གཟའ་མིག་དམར་རེད། རེས་གཟའ་མིག་དམར་ཉིན་གྱི་གསར་འགྱུར་ལས་རིམ་དེའི་ནང་། དཔལ་ལྡན་བཀའ་ཤག་ནས་བཙན་བྱོལ་བོད་མིའི་བོད་ནང་སྐྱོད་ཕྱོགས་ཀྱི་གཞི་རིམ་ལམ་སྟོན་གྱི་ཡོངས་ཁྱབ་གསལ་བསྒྲགས་སྤེལ་བའི་སྐོར་དང་། དཔལ་ལྡན་སྲིད་སྐྱོང་མཆོག་གིས་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་འགན་འཛིན་ལྷན་ཚོགས་ཀྱི་ཚོགས་གཙོ་སྐུ་ཞབས་རི་ཅར་གྷེར་མཆོག་སོགས་དང་མཇལ་འཕྲད་གནང་བའི་སྐོར། དཔལ་ལྡན་ཕྱི་དྲིལ་བཀའ་བློན་མཆོག་གིས་ལྡི་ལིར་གནས་འཁོད་ཨ་རིའི་གཞུང་ཚབ་ལས་བྱེད་ཁག་ཅིག་དང་མཇལ་འཕྲད་གནང་བའི་སྐོར། ཕྱི་དྲིལ་ཞུ་གཏུག་ཚན་པ་དང་བོད་ཀྱི་འགྲེམས་སྟོན་ཁང་གཉིས་ནས་ཝཱ་ར་ཎ་སི་དང་གུ་ཇུ་རཱཏ་ནང་གི་མཐོ་སློབ་ཁག་ཏུ་བོད་དོན་གཏམ་བཤད་དང་འགྲེམས་སྟོན་གནང་བའི་སྐོར། བོད་མིའི་སྒྲིག་འཛུགས་ཤེས་རིག་ལས་ཁུངས་ཀྱི་བརྡ་ཆད་ཚན་པ་ནས་རྒྱ་གར་དབུས་ཁུལ་གྱི་བོད་མིའི་གཞིས་ཆགས་ཁག་དང་སློབ་གྲྭ་ཁག་ལ་ཐ་སྙད་གོ་རྟོགས་ཀྱི་ལས་གཞི་ཞིག་སྤེལ་བའི་སྐོར་བརྗོད་ཞུ་གི་ཡོད། གསར་འགྱུར་མུ་མཐུད་ནས་གཟིགས་རོགས་གནང་། བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་བཀའ་ཤག་ནས་བཙན་བྱོལ་བོད་མིའི་བོད་ནང་སྐྱོད་ཕྱོགས་ཀྱི་གཞི་རིམ་ལམ་སྟོན་དོན་ཚན་བདུན་ཅན་གྱི་ཡོངས་ཁྱབ་གསལ་བསྒྲགས་ཤིག་སྤེལ་ཡོད་པ་རེད། དེ་ཡང་རྒྱ་ནག་གཞུང་གིས་བཙན་བྱོལ་བོད་མིའི་སྤྱི་ཚོགས་ནང་ལ་སིམ་འཛུལ་གྱིས་བོད་མིའི་སྒྲིག་འཛུགས་ཀྱི་ནུས་པ་ཉམས་དམས་དང་བོད་མི་ནང་ཁུལ་དཀྲུག་ཤིང་གི་ངན་བྱུས་སྣ་ཚོགས་ཤིག་སྤེལ་བཞིན་པ་མ་ཟད། བོད་ནས་ཕྱི་དང་ཕྱི་ནས་བོད་ནང་སྐྱོད་མཁན་ཚང་མར་དྲི་རྩད་དང་མགོ་སྐོར་བསླུ་བྲིད་ཀྱི་ངན་བྱུས་སྣ་ཚོགས་རྒྱུན་མི་ཆད་པར་བརྩམས་དང་རྩོམ་བཞིན་པའི་ཐོག་བར་ལམ་ནས་རྒྱ་བལ་འབྲུག་གསུམ་དང་ཕྱི་རྒྱལ་ཡུལ་གྲུ་ཁག་ཏུ་གནས་སྡོད་བཙན་བྱོལ་བོད་མི་རྣམས་ལྟ་སྐོར་དང་གཉེན་འཕྲད་གནས་སྐོར་སོགས་མིང་འདོགས་འདྲ་མིན་ལ་ཁ་གཡར་ཏེ་བོད་དུ་གཡོ་ཁྲིད་དང་བཙན་བྱོལ་བོད་མི་ཚོ་ལ་རྒྱལ་མཚམས་ལས་བརྒལ་ནས་གནོན་ཤུགས་སྤྲོད་བཞིན་པའི་གནས་ཚུལ་ཇེ་མང་ཇེ་གསལ་དུ་འགྲོ་བཞིན་པར་བརྟེན། དཔལ་ལྡན་བཀའ་ཤག་ནས་བཙན་བྱོལ་བོད་མིའི་བོད་ནང་སྐྱོད་ཕྱོགས་ཀྱི་གཞི་རིམ་ལམ་སྟོན་ཡོངས་ཁྱབ་ཀྱི་གསལ་བསྒྲགས་འདི་སྤེལ་ཡོད་པ་རེད། གསལ་བསྒྲགས་འདིའི་ནང་ལ་གཙོ་བོར་བོད་མི་སྒེར་པ་སུ་ཡིན་རུང་བོད་དང་རྒྱ་ནག་ཏུ་བསྐྱོད་པར་བོད་མི་སྒྲིག་འཛུགས་ནས་དགག་བྱ་མེད་ན་ཡང་རང་རང་གནས་ཡུལ་གྱི་སྐུ་ཚབ་དོན་གཅོད་ཡང་ན་ས་གནས་འགོ་འཛིན་ལ་སྙན་སེང་ཞུས་ཏེ་མཁྱེན་རྟོགས་བཟོ་དགོས་པ་དང་། སྐུ་ཚབ་དོན་གཅོད་ཡང་ན་ས་གནས་འགོ་འཛིན་ལ་ཞུ་ཐབས་འགྲིག་མིན་བྱུང་ཚེ། ཐད་ཀར་བདེ་སྲུང་ལས་ཁུངས་ལ་སྙན་སེང་ཞུ་དགོས་པ་སོགས་འཁོད་འདུག་དེ་བཞིན་རྒྱ་ནག་གཞུང་ནས་བོད་ནང་བསྐྱོད་རྒྱུའི་ཐོངས་མཆན་སྤྲོད་སྐབས་ཆབ་སྲིད་ཀྱི་དགོས་མཁོར་དམིགས་ཏེ་ངན་བྱུས་ཀྱི་ཆ་རྐྱེན་སྣ་ཚོགས་འཇོག་བཞིན་པ་ཡོད་པ་དེ་རིགས་ཀྱི་བསླུ་བྲིད་འོག་མ་ཚུད་པ་དགོས་གལ་ཆེ་བ་སོགས་ཀྱི་ལམ་སྟོན་དོན་ཚན་བདུན་གསལ་ཡོད་པ་རེད། བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་ཁ་སང་ཕྱི་ཚེས་7རེས་གཟའ་ཟླ་བའི་ཉིན་སུད་སི་གྲོང་ཁྱེར་ཛུ་རིག་ཏུ་ཕེབས་འབྱོར་བྱུང་ཡོད་པ་བཞིན། ཉིན་དེར་ཛུ་རིག་གི་ཌོ་ལར་གྷྲན་གསོལ་མགྲོན་ཁང་དུ་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་འགན་འཛིན་ལྷན་ཚོགས་ཀྱི་ཚོགས་གཙོ་དང་། ཡུན་རིང་ནས་བོད་དོན་ལ་རྒྱབ་སྐྱོར་གཡོ་བ་མེད་པ་གནང་མཁན་སྐུ་ཞབས་རི་ཅར་གྷེར་མཆོག་དང་། རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་འགན་འཛིན་བསྟན་ཆོས་རྒྱ་མཚོ་ལགས། བཀའ་ཟུར་བསྟན་པ་ཚེ་རིང་ལགས་བཅས་དང་མཇལ་འཕྲད་གནང་ཡོད་པ་རེད། མཇལ་མོལ་སྐབས་སུ་བོད་མིའི་སྒྲིག་འཛུགས་ཀྱི་སུད་སི་སྐུ་ཚབ་དོན་གཅོད་འཕྲིན་ལས་ཆོས་སྐྱིད་ལགས་དང་དོན་ཁང་གི་ལས་བྱེད་ཕུན་ཚོགས་སྟོབས་རྒྱལ་ལགས་ལྷན་བཅར་ཞུས་འདུག་ཚོགས་འདུའི་རྗེས་སུ་ཕེབས་བསུའི་གསོལ་སྟོན་ཞིག་ཚོགས་ཡོད་པ་དང་། གསོལ་སྟོན་ཐོག་ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་འབྲེལ་བའི་དངོས་བྱུང་གློག་བརྙན་བདེ་སྐྱིད་ཀྱི་ཤེས་རབ། Wisdom of Happiness ཅེས་པའི་གློག་བརྙན་འཁྲབ་ཁྲིད་པ་ཧྥི་ལིབ་ཌེ་ལི་ཁུའི་ལགས་དང་བར་བྷ་ར་མི་ལར་ལགས། པར་པ་མེ་ནུ་ཨེལ་བོར་ལགས་དང་བཀྲ་ཤིས་ཨལ་བྷ་ཏི་ནི་ལགས། ད་ག་ནང་བཞིན་བཀའ་ཟུར་རྗེ་བཙུན་པད་མ་ལགས་བཅས་ལྷན་ཞུགས་ཡོད་པ་རེད། གཞི་རྩའི་ད་རིང་རེས་གཟའ་མིག་དམར་ཉིན་ཛུ་རིག་གི་གློག་བརྙན་དུས་སྟོན་ཐོག་ལ་བདེ་སྐྱིད་ཀྱི་ཤེས་རབ། Wisdom of Happiness ཅེས་པའི་དངོས་བྱུང་གློག་བརྙན་འདི་གཟིགས་འབུལ་ཞུ་གི་ཡོད་པ་དང་། གློག་བརྙན་དུས་སྟོན་འདིའི་ཐོག་ལ་དཔལ་ལྡན་སྲིད་སྐྱོང་མཆོག་ཕེབས་ཞུགས་གནང་གི་ཡོད་པ་རེད། ཁ་སང་རེས་གཟའ་ཟླ་བའི་ཉིན་ཕྱི་དྲིལ་ལྷག་པ་ཚེ་རིང་དྲན་རྟེན་ཚོགས་ཁང་དུ་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་ཕྱི་དྲིལ་བཀའ་བློན་ནོར་འཛིན་སྒྲོལ་མ་མཆོག་གིས་རྒྱལ་ས་ལྡི་ལིར་གནས་འཁོད་ཨ་རིའི་གཞུང་ཚབ་ལས་བྱེད་ཁག་ཅིག་དང་མཇལ་འཕྲད་གནང་ཡོད་པ་རེད། མཇལ་མོལ་སྐབས་སུ་དཔལ་ལྡན་ཕྱི་དྲིལ་བཀའ་བློན་ནོར་འཛིན་སྒྲོལ་མ་མཆོག་གིས་ཨ་རིའི་སྲིད་གཞུང་ནས་བོད་དོན་འཐབ་རྩོད་ཐོག་ལ་རྒྱབ་སྐྱོར་གཡོ་བ་མེད་པ་གནང་དང་གནང་མུས་ལ་བཀའ་དྲིན་རྗེས་དྲན་ཞུས་འདུག་མཇལ་མོལ་འདིའི་ཐོག་ལ་ཨ་རིའི་གཞུང་ཚབ་ཁང་གི་ལས་བྱེད་ཇེཕ་མའིལ་སི་ལགས་དང་ཇེམ་སི་པ་ལ་སི་མན་ལགས། མའིག་ཁྲེ་མར་ལགས། ཨ་ཇེ་ད་ཡལ་ལགས། ད་ག་ནང་བཞིན་བོད་མིའི་སྒྲིག་འཛུགས་ཕྱི་དྲིལ་ལས་ཁུངས་ཀྱི་དྲུང་ཆེ་ཀརྨ་ཆོས་དབྱིངས་ལགས་དང་དྲུང་འཕར་བསྟན་འཛིན་ལེགས་བཤད་ལགས། དྲུང་འཕར་རྣམ་རྒྱལ་ཚེ་དབང་ལགས། ལྡི་ལི་སྐུ་ཚབ་དོན་ཁང་གི་དྲུང་ཆེ་དོན་གྲུབ་རྒྱལ་པོ་ལགས་བཅས་ལྷན་ཞུགས་ཡོད་པ་རེད། བཞུགས་སྒར་དུ་ཕེབས་པའི་ཨ་རིའི་གཞུང་ཚབ་ཁང་གི་ལས་བྱེད་ཁོང་རྣམ་པས་ད་རིང་རེས་གཟའ་མིག་དམར་ཉིན་དཔལ་ལྡན་བོད་མི་མང་སྤྱི་འཐུས་ལྷན་ཁང་དུ་ཆེད་ཕེབས་གནང་ཡོད་པ་དང་། སྐབས་དེར་དཔལ་ལྡན་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཞོན་སྒྲོལ་མ་ཚེ་རིང་མཆོག་གིས་སྣེ་ལེན་མཇལ་འཕྲད་དང་སྦྲགས། ཨ་རིའི་གཞུང་མང་གཉིས་ནས་བོད་དོན་ལ་རྒྱབ་སྐྱོར་ཤུགས་ཆེ་གནང་བར་ཐུགས་རྗེ་ལེགས་འབུལ་ཞུས་ཏེ། ད་ལྟའི་བོད་ནང་གི་ཛ་དྲག་གནས་སྟངས་སྐོར་དང་། བོད་མཐོ་སྒང་གི་ཁོར་ཡུག་གི་གལ་གནད་སྐོར། བཙན་བྱོལ་བོད་མིའི་མང་གཙོའི་འཕེལ་རིམ། བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲུབ་ཆ་དང་ལས་དོན་གནང་ཕྱོགས་སོགས་ཀྱི་སྐོར་ལ་འགྲེལ་བརྗོད་གནང་འདུག་བོད་མིའི་སྒྲིག་འཛུགས་ཕྱི་དྲིལ་ལས་ཁུངས་ཀྱི་ཞུ་གཏུག་ཚན་པ་དང་བོད་ཀྱི་འགྲེམས་སྟོན་ཁང་གཉིས་ནས་བདུན་ཕྲག་གཉིས་ཙམ་གྱི་རིང་ཝཱ་ར་ཎ་སི་དང་གུ་ཇུ་རཱཏ་ནང་གི་མཐོ་སློབ་ཁག་13ནང་ལ་བོད་དོན་གོ་རྟོགས་ཀྱི་ལས་གཞི་ཞིག་སྤེལ་ཡོད་པ་དང་། ལས་གཞི་འདི་བཞིན་གཙོ་བོ་གནས་ཡུལ་རྒྱ་གར་གྱི་སློབ་མ་རྣམས་ལ་འཕགས་བོད་གཉིས་ཀྱི་ལོ་རྒྱུས་ཀྱི་འབྲེལ་ལམ་སྐོར་ལ་གོ་རྟོགས་དང་། ལྷག་པར་དུ་རྒྱ་ནག་གཞུང་གི་དབང་སྒྱུར་འོག་ད་ལྟའི་བོད་ནང་གི་ཛ་དྲག་གནས་སྟངས་གསལ་སྟོན་ཆེད་ཡིན་པ་རེད། དེ་ཡང་ཕྱི་དྲིལ་ཞུ་གཏུག་ཚན་པའི་ལས་བྱེད་བསྟན་འཛིན་ཀུན་མཁྱེན་ལགས་དང་རིན་ཆེན་ལགས། ད་ག་ནང་བཞིན་ཕྱི་དྲིལ་ཁྱབ་ཁོངས་བོད་ཀྱི་འགྲེམས་སྟོན་ཁང་གི་ལས་བྱེད་ཀརྨ་བཀྲ་ཤིས་ལགས་དང་ཚེ་རིང་ནོར་བུ་ལགས་བཅས་ནས་ཉེ་ལམ་སྤྱི་ཟླ་9པའི་ཚེས་23ནས་དབུ་འཛུགས་ཀྱིས་ཝཱ་ཎ་དབུས་བོད་ཀྱི་ཆེས་མཐོའི་གཙུག་ལག་སློབ་གཉེར་ཁང་དང་། མཱལ་ཝི་ཡ་ཤིག་ཤ་ནི་ཀེ་ཏན་མཐོ་སློབ། ཝཱ་ར་ཎ་སི་ཧིན་རྡུ་གཙུག་ལག་སློབ་གཉེར་ཁང་། མ་ཧཱཏ་མ་གྷན་དྷི་ཀ་ཤི་བི་དྷྱ་པིད་གཙུག་ལག་སློབ་གཉེར་ཁང་། ཕྱོགས་མཚུངས་གུ་ཇུ་རཱཏ་ཁུལ་གྱི་མ་ཧཱ་ར་ཇ་ས་ཡ་ཇི་རའོ་གཙུག་ལག་སློབ་གཉེར་ཁང་། པ་རུལ་གཙུག་ལག་སློབ་གཉེར་ཁང་། SMT ཀན་ས་གྷ་ར་མཐོ་སློབ། VVP བཟོ་སྐྲུན་རིག་པའི་མཐོ་སློབ། Saurashtra གཙུག་ལག་སློབ་གཉེར་ཁང་། ཚོང་རིག་དང་ཁྲིམས་ལུགས་རིག་པའི་མཐོ་སློབ། Bhakt Kavi Narasimh Mehta གཙུག་ལག་སློབ་གཉེར་ཁང་། Junagadh སོ་ནམ་རིག་པའི་གཙུག་ལག་སློབ་གཉེར་ཁང་བཅས་ཀྱི་དགེ་སློབ་ཁྱོན་1500་མ་ཟིན་ཙམ་ལ་ཇེ་ཞན་ཇེ་སྡུག་ཏུ་འགྲོ་བཞིན་པའི་བོད་ནང་གི་འགྲོ་བ་མིའི་ཐོབ་ཐང་གནས་སྟངས་སྐོར་དང་། བོད་མཐོ་སྒང་གི་ས་ཁམས་ཆབ་སྲིད་ཀྱི་གལ་གནད་སྐོར་ལ་འགྲེལ་བརྗོད་གནང་ཞིང་། འཕགས་བོད་གཉིས་ཀྱི་འབྲེལ་བའི་སྐོར་གྱི་འགྲེམས་སྟོན་གནང་ཡོད་པ་རེད། ཡང་བོད་མིའི་སྒྲིག་འཛུགས་ཤེས་རིག་ལས་ཁུངས་ཀྱི་བརྡ་ཆད་ཚན་པ་ནས་རྒྱ་གར་དབུས་ཁུལ་དུ་རྟེན་གཞི་བྱས་པའི་ཨུ་ཌི་ཤ་ཕུན་ཚོགས་གླིང་དང་མན་སྤར་ཕན་བདེ་གླིང་། བན་དྷ་ར་ནོར་རྒྱས་གླིང་བོད་མིའི་གཞིས་ཆགས་བཅས་སུ་ཐ་སྙད་གོ་རྟོགས་ཀྱི་ལས་རིམ་ཞིག་སྤེལ་ཡོད་པ་རེད། དེ་ཡང་ཉེ་ལམ་སྤྱི་ཟླ་9་པའི་ཚེས་16་ནས་26་བར་ཤེས་རིག་བརྡ་ཆད་ཚན་པའི་ལས་བྱེད་ངག་དབང་བསྟན་འཛིན་ལགས་དང་ཚེ་རིང་དོན་གྲུབ་ལགས་རྣམ་གཉིས་ནས་མན་སྤར་སམ་བྷོ་ཊའི་སློབ་གྲྭའི་དགེ་སློབ་དང་མན་སྤར་ས་གནས་བོད་མི་མང་ཚོགས། དེ་རྗེས་སམ་བྷོ་ཊ་གོ་ཌེན་གའོ་སློབ་གྲྭའི་དགེ་སློབ་དང་བན་དྷ་ར་ས་གནས་བོད་མི་མང་ཚོགས། ད་ནང་བཞིན་ཅན་དར་གི་རི་སམ་བྷོ་ཊའི་དགེ་སློབ་དང་ཨུ་ཌི་ཤ་ས་གནས་བོད་མི་མང་ཚོགས་བཅས་སོ་སོར་ཤེས་རིག་བརྡ་ཆད་ཚན་པའི་དགོས་དམིགས་སྐོར་དང་ལས་དོན་གནང་ཕྱོགས། ལས་གཞི་ཇི་སྤེལ་དང་ཐ་སྙད་གཏན་འབེབས་ཇི་ཞུས། ཐ་སྙད་གཅིག་གྱུར་གྱི་གལ་གནད་ད་ནང་བཞིན་ཐ་སྙད་གཏན་འབེབས་གནང་ཕྱོགས་སོགས་ཀྱི་ཐད་ལ་གོ་རྟོགས་རྒྱ་ཆེ་སྤེལ་ཐུབ་པ་བྱུང་ཡོད་པ་རེད་འདུག། ད་རིང་གི་གསར་འགྱུར་ལས་རིམ་འདི་ཙམ་ཡིན། བོད་དོན་དང་འབྲེལ་བའི་གསར་འགྱུར་རྒྱས་པ་ཁག་འདི་གའི་གཞུང་འབྲེལ་དྲ་ཚིགས་བོད.asia་དང་tibet.net་གཉིས་ཀྱི་ཐོག་ལ་གཟིགས་རྒྱུ་ཡོད། ང་ཚོའི་ལས་རིམ་གསན་གཟིགས་གནང་བར་བཀའ་དྲིན་ཆེ། སང་ཉིན་ཡང་བསྐྱར་མཇལ་ཡོང་།